བདེན་སྟོང་ལ་བློ་ངོར་གྲུབ་ཀྱི་རེད་གསུངས། འདི་ཏག་ཏག་རེད་དང་རེད་པ་ཁོ་རེད་པ། བྱས་ཙང་བདེན་སྟོང་རྟོགས་པའི་བློ་གིས་བདེན་གྲུབ་རྣམ་པར་དཔྱད་པ་རེད། བདེན་གྲུབ་རྣམ་པར་བློ་ངོར་དཔྱད་ཡོང་བ་ལ་བདེན་སྟོང་བློ་ངོར་གྲུབ་པ་རེད། གྲུབ་པ་ཡིན་ཙང་གི་ཚིག་ལ་གྲུབ་པ་རེད་གསུངས་ཡོད་མ་རེད། གྲུབ་ཅིང་གསུངས་འདི་ལྟར་གྲུབ་ཚུལ་ཁོ་རང་གི་སྟེང་ནས་རྩི་ཡ་གནང་གི་འདུག་བ། དགོངས་གཅིག་པ་རེད་པ། བདེན་སྟོང་། དེ་ལ་དེ་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་པ་ཟེར། བདེན་སྟོང་དེ་བློ་ངོར་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་པ་ཟེར། ཆོས་ཉིད་དེ་བློ་ངོར་མ་གྲུབ་ན། དེ་འདྲ་བའི་འཕགས་པའི་རྟོགས་པའི་ཡོན་ཏན་དེ་ཚོ་གོང་འཕེལ་དུ་འགྲོ་བ་དེ་ཆོས་ཉིད་དེ་ལ་དམིགས་ནས་ཁོ་གོང་འཕེལ་དུ་འགྲོ་བ་དེ་དེ་བློ་ངོར་གྲུབ་པའི་སྟེང་དེ་ཁོ་ཡང་ནས་ཡང་དུ་གོམས་པ་བྱས་པའི་སྟོབས་ཀྱིས་དེ་ནི་ཡང་གོང་འཕེལ་དུ་འགྲོ་གི་ཡོད་རེད་གསུངས་ནས། ད་དེའི་ཕན་ཡོན་ཐོག་ལ་ད་གསུངས་ཐུབ་པ་དེའི་ཚིག་དེ་ཚོ་གང་ག་བདེན་སྟོང་བློ་ངོར་མི། བདེན་གྲུབ་བློ་ངོར་མ་བྱས་ན་བདེན་སྟོང་བློ་ངོར་མི་འགྲུབ་ཅིང་། དེ་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་པའོ། དེའི་ཁ་ཐུག་ལ་དེ་ང་ཚོ་ཡི་དུས་ཡུན་གྲངས་ངེས་ཅིག་དུས་དགོངས་པ་མཐའ་དཔྱོད་དེ་ཚོ་ལ་ཡིན་ན་ང་ཚོས་ཡང་ལན་རྒྱག་སྟངས་ལ་དུས་ཡུན་དེ་འདྲ་གསུང་གི་ཡོད་རེད་བ། རེད་བ། ཕར་ཡིན་ད་ག་ཡིན་ཟེར་ན། དགག་བྱ་ལ་དོན་དམ་ཁྱད་པར་སྦྱར་མ་བྱས་གནས་ཚུལ་ལ་ཁ་ཅིག་གི་རྩོད་པ་ག་རེ་ཡོད་རེད་ཟེར་ན། ཤེས་རབ་སྙིང་པོ་དེ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་ཡིན་པར་ཐལ། དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་མདོ་ཡིན་པར་ཐལ། དེ་ནི་གང་ཟག་རེད། རེད་བ། གང་ཡིན་ཟེར་ན། སུ་སྦྱར་བའི་མདོ་ཡིན་པར་ཐལ། བདེན་གྲུབ་དངོས་སུ་བཀག་ཅིང་བདེན་མེད་དངོས་སུ་བསྟན་པའི་ཕྱིར་ཟེར་ལ། འོ་དེ་ཡི་ད་དུས་ཡུན་ང་ཚོ་ལན་རྒྱག་ཡས་དེ་ག་རེ་རྒྱག་པ་ཟེར་ན། ཁྱབ་མེད་ལ་ལན་རྒྱག་གི་ཡོད་དེ་ལ། ཁྱབ་མེད་ཀྱི་ལན་རྒྱག་ས་འོ་ཡང་ག་ཚོད་རྒྱག་གི་ཡོད་ཙང་དུས་ཡུན་ང་རང་ཚོ་ཡིན་ད་ག་ལ་བདེན་མེད་དངོས་སུ་བསྟན་ན་བདེན་གྲུབ་བཀག་པས་མ་ཁྱབ་ཟེར་ལན་རྒྱག་པ་ག་དེ་མ་རེད་བ། ཐུགས་རྗེ་ཆུང་དགོངས་པ་ཁོ་ག་རེ་ཟེར་ན། དེ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་མདོ་ཡིན་པར་ཐལ། བདེན་གྲུབ་བཀག་ཅིང་བདེན་མེད་བསྟན་པའི་ཕྱིར་ཟེར་ན། གར་ལན་གར་སྐྱོང་བའི་ཁྱབ་མེད་ལན་གོ་གར་རྒྱག་གི་ཟེར་ན། བདེན་གྲུབ་བཀག་ཅིང་བདེན་མེད་བསྟན་ན་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་མདོ་ཡིན་པས་མ་ཁྱབ་ཟེར་རྒྱག་གི་རེད་བ། དུས་ཡུན་ང་ཚོ་ཡིན་ད། དེའི་རིགས་པ་ག་རེ་གཏོང་གི་ཡོད་རེད་ཟེར་ན། བདེན་མེད་བསྟན་ན་བདེན་གྲུབ་བཀག་པས་མ་ཁྱབ་ཞེས་ལུང་དེ་ལ་སོང་ནས་ཐུགས་སུ་གཏོང་གི་ཡོད་རེད་བ། དེ་དེ་འདྲ་མ་རེད་བ། ད་དེ་ཡིན་དུས་ད་འདི་ཚོ་དང་གཙོ་བོ། འདི་ལ་ཡིན་ད་གསུངས་ང་ལ། རེད་བ། བདེན་སྟོང་བློ་ངོར་གྲུབ་པ་དེ་བདེན་གྲུབ་བཀག་པའི་སྟེང་ནས་གྲུབ་པ་གནང་གི་འདུག་ག་བདེན་སྟོང་བློ་ངོར་མི་འགྲུབ་ཅིང་ཟེར། བདེན་སྟོང་བློ་ངོར་གྲུབ། བདེན་གྲུབ་བཀག་དགོས་རྒྱུ་མཚན་སྟེང་གྲུབ་པ་རེད་བ། བྱས་ཙང་ད་ཕར་ཚུར་གཅིག་པ་སླེབས་པ་རེད་བ། གང་ཡིན་ན་ཁོ་ཤེས་རབ་སྙིང་པོའི་རེད་བ། བདེན་མེད་བསྟན་པ་རེད། བདེན་མེད་བསྟན་པ་རེད། བདེན་གྲུབ་བཀག་བདེན་མེད་བསྟན་ན་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བས་མ་ཁྱབ་གསུངས། ད་ཁྱོད་རང་དེ་འདྲའི་ཁྱབ་ཀྱི་ཡོད་ན་ཤེས་རབ་སྙིང་པོ་དགག་བྱ་ལ་དོན་དམ་ཁྱད་པར་དངོས་སུ་སྦྱར་བའི་མདོ་ཡིན་པར་ཐལ། བདེན་གྲུབ་དངོས་སུ་བཀག་བདེན་མེད་དངོས་སུ་བསྟན་པའི་ཕྱིར་ཟེར། ད་དེ་ཏག་ཏག་རེད་བ། བདེན་གྲུབ་ད་བདེན་གྲུབ་དངོས་སུ་བཀག་པས་ཟེར་ན་བསྟན་པ་དེ་བཀག་ཡིན་པར་ཐལ། བདེན་མེད་དངོས་སུ་བསྟན་པའི་ཕྱིར་ཟེར་གྱི་རེད། ད་རང་ལུགས་ལ་བདེན་མེད་དངོས་སུ་བསྟན་ན་བདེན་གྲུབ་དངོས་སུ་བཀག་པས་ཁྱབ་ཟེར་ལབ་དགོས་རེད། དེ་རེད་མ་གཏོགས་བདེན་མེད་དངོས་སུ་བསྟན་ན་བདེན་གྲུབ་དངོས་སུ་བཀག་པས་མ་ཁྱབ་ཟེར་ས་ཡོད་མ་རེད། ཡིན་དུས་འདི་ཚོའི་གཞུང་འདི་ཚོ་ད་ཕར་ཚུར་གཅིག་པ་གཅིག་རྐྱང་ལ་འགྲོ་བ་རེད་བ། ད་ལན་རྒྱག་ས་བོ་ཁྱབ་མེད་ལན་གོ། རྟགས་གཉིས་བཀོད་པ་ཡིན་ད་རྟགས་གཉིས་པོ་ཁོའི་སྟེང་ནས་གསལ་བ་ཁོའི་སྟེང་ལ་ཀློག་དགོས་རེད་མ་གཏོགས་གཞན་མེད་མེད་པ་རེད་བ། འོ་དེ་ལྟར་གནས་ཚུལ་དེའི་སྟེང་ལ་འགྲོ་དགོས་པ་དེ་དུས་ཚོད་སྟེང་ནས་ཧ་གོ་འདུག་བ། འོ་དེ་རེད། དེ་ཀ་ཁོ་ཏན་ཏག་ཏག་འགྲོ་འདུག་བ། ཁ་ཡག་གོ་ཤེས་རབ་སྙིང་པོ་བོ། རེད་བ། བདེན་གྲུབ་དངོས་སུ་བཀག་བདེན་མེད་དངོས་སུ་བསྟན་པ་དེ་ནི་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བ་ཟེར་གྱི་ཡོད་མ་རེད། དགག་བྱ་ལ་དོན་དམ་ཁྱད་པར་སྦྱར་ཡང་དངོས་སུ་སྦྱར་བ་ལ་དོན་དམ་གྱི་ཚིག་དགོས་ཀྱི་ཡོད་དང་འགྲེལ་ཟིན་ཁོ་རང་ལ་ཁོ་ཁྱོན་མེད་པ་ཡིན་ཙང་དགག་བྱ་ལ་དོན་དམ་ཁྱད་པར་དངོས་སུ་མ་སྦྱར་ཟེར་ཡོད་རྒྱུ་མཚན་བ་དེ་རེད། འོ་ན་དགག་བྱ་ལ་དོན་དམ་ཁྱད་པར་སྦྱར་ཚུལ་ག་རེ་རེད་ཟེར་ན། ཡང་དངོས་སུ་མ་སྦྱར་ན་སྦྱར་ཚུལ་ཞིག་ཡོད་ན། ཤེས་རབ་སྙིང་པོའི་ཚིག་ཡིན་མིན་གང་ཡང་རུང་བ་ཅིག་ལ་ཁྱོན་ནམ་དོན་དམ་གྱི་ཚིག་འགྲེལ་ཟིན་ལ་ཐོན་པ་ཞིག་དགོས་དགོས། ད་འགྲེལ་ཟིན་ལ་སྐྱོན་མ་ཐོན་པ་ཡིན་ཙང་དེ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་མདོ་ལ་འགྲོ་གི་ཡོད་མ་རེད། ད་ཁོ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་མདོ་ཡིན་པ་དེ་བདེན་གྲུབ་བཀག་བདེན་མེད་བསྟན་གྱི་ཟེར་ན་ཁྱབ་པ་ཡོད་མ་ཁྱབ་གསུངས་པ་རེད། ད་ཁྱབ་པ་སློང་བ་ཚོ་ལ་བདེན་གྲུབ་བཀག་བདེན་མེད་བསྟན་ན་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་མ་ཁྱབ་ཟེར་གྱི་རེད་བ། ད་དགག་བྱ་ལ་དོན་དམ་ཁྱད་པར་སྦྱར་ན་ག་འདྲ་སྦྱར་བ་ཟེར་ན། དངོས་སུ་སྦྱར་ན་ནི་རེད་བ། ཚིག་གི་དངོས་ཟིན་ལ་གང་ག་ཐོན་དགོས་རེད་མ་གང་ག་ལ། དེ་སྦྱར་ཀྱང་དངོས་སུ་མ་སྦྱར་བ་ལ་མགོ་གཞུག་གང་རུང་ལ་དོན་དམ་གྱི་ཚིག་འགྲེལ་ཟིན་ལ་ཐོན་པ་དགོས་པ་རེད། དེ་ཤེས་རབ་སྙིང་པོ་ལ་ཚིག་མགོ་གཞུག་གང་ལ་ཡང་དོན་དམ་གྱི་ཚིག་འགྲེལ་ཟིན་ལ་ཐོན་པ་དེ་ཁྱོན་མེད་པ་ཡིན་ཙང་དེ་ནི་འདྲ་གི་མེད་པ་ད། འོ་དེའི་ཕྱིར་ཤེས་རབ་སྙིང་པོའི་ནང་ཚན་དུ་གྱུར་གཟུགས་སྒྲ་མིག་མི་ཤེས་པའི་མདོ་དང་། རྒྱས་འབྲིང་བསྡུས་གསུམ་ནང་ཚན་གྱུར་གཟུགས་སྒྲ་མིག་མི་ཤེས་པའི་མདོ་གཉིས་པོ་དེ་ལ་མིག་མི་ཤེས་གཉིས་ཀ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་དགག་བྱ་ལ་དོན་དམ་ཁྱད་པར་སྦྱར་མ་སྦྱར་གྱི་ཁྱད་པར་ཁོ་ཚོ་གཉིས་ལ་ད་ཡོད་པ་དེ། རྒྱས་འབྲིང་བསྡུས་གསུམ་ནང་ཚན་ལ་གཟུགས་སྒྲ་མིག་མི་ཤེས་པའི་མདོ་ལ་ཁྱད་པར་དེ་སྦྱར་བ་དེ་ཚིག་གི་མགོ་ཁོ་རང་ཁོ་རང་རེད་བ། ཚོགས་པ་ཚོགས་པ་བཤད་ཡོད་པ་རེད་བ། ད་རོ་ཕུང་པོ་ལྔ་བཤད་ཡོད། ད་འདུས་ཏེ་རེག་པ་ཟེར་བཤད་ཡོད་གང་ལ་དེ་མགོ་རུའམ་སྐབས་ལ་ དོན་དམ་གྱི་ཁྱད་པར་དེ་ཡོད་པ་ཡིན་ཙང་དེ་སྦྱར་བ་ལ་འགྲོ་གི་ཡོད། ཤེས་རབ་སྙིང་པོ་ལ་མགོ་མཇུག་གང་ལ་མེད་པ་ཡིན་ཙང་དེའི་ཡོན་ཏན་སྦྱར་བ་ལ་འགྲོ་གི་ཡོད་མ་རེད་བ། འོ་དེའི་ཕྱིར་ད་ཡིན་ན་མི་ལ་དེ་འདྲ་གསུང་གི་འདུག་བདེན་སྟོང་བློ་ངོར་མི་འགྲུབ་ཅིང་། དེ་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་བོ་ཟེར། དེ་ཚོ་ལ་གེགས་ཏག་ཏག་ཅིག་འདུག་བདེན་སྟོང་བློ་ངོར་གྲུབ་ན་ཆོས་ཉིད་བློ་ངོར་གྲུབ། བདེན་སྟོང་བློ་ངོར་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་ཟེར་བ་དང་། ཆོས་ཉིད་བློ་ངོར་གྲུབ་སོང་ན་བདེན་སྟོང་བློ་ངོར་གྲུབ་དགོས་ཡོད་མ་རེད། ཚུར་ཡང་ཁོ་ཁྱད་པར་བསྟན་དུ་འདུག་བ། ཡིན་ད་འདི་ལ་བདེན་སྟོང་བློ་ངོར་མི་འགྲུབ་ཅིང་། དེ་མ་གྲུབ་ན་ཆོས་ཉིད་བློ་ངོར་མ་གྲུབ་བོ་གསུངས་པ་རེད་བ། ད་ཁོ་ལ་ཁྱད་པར་ཡང་དེ་ཚོ་ཡོང་གི་རེད་བ། དེ་ཡང་དང་པོ་གཞི་ཆོས་ཅན་གཅིག་གི་སྟེང་དུ་གསུངས་པ་ངེས་དགོས་པས་གསུངས་པ། ད་ཁོ་གང་ཡིན་ན་ཡང་སྟོང་པ་ཉིད་ཀྱི་དོན་དེ། ཉན་རང་ལ་ཡང་ཕྱི་ནང་གི་ཆོས་ཅན་ལ་དམིགས་ནས་གསུངས་པ། ད་དེ་ཡི་ཆོས་ཉིད་བདེན་པར་མེད་པར་དམིགས་པ་ཡོད་པར་བསྟན་ཏོ་ཟེར། འོ་ད་དེ་ག་ཡོང་ན་ད་རྒྱུན་གཞུང་ཡོད་དུས། འོ་ཉན་རང་ལ་ཡང་ཕྱི་ནང་གི་ཆོས་ཅན་ལ་དམིགས་ནས་དེ་ཡི་ཆོས་ཉིད་བདེན་པར་མེད་པར་ལ་དམིགས་པ་ཡོད་པར་བསྟན་ཏོ། འོ་དེ་དམིགས་པ་ཡོད་པར་བསྟན་པ་ཡིན་ལ། ཨ་ནི་རྟོགས་དགོས་པ་དེ་བསྟན་ནས་ད་སྟོང་ཉིད་བསྟན་པ་རེད་གསུངས་ཡོད། ད་རྒྱུན་རྒྱུ་མཚན་དེས་གྲུབ་པ་གནང་འདུག་བ། དེ་ལྟར་བྱས་ན་གསུངས་པ་ད། ད་སྟོང་ཉིད་རྟོགས་པ་དེ་ཡོད་པ་དེ་དེ་ལྟར་བྱས་ན་རང་རྒྱ་ལ་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཞིག་ཀྱང་ཡོད་པས་གསུངས། ད་རང་རྒྱ་ལ་དེ་ཡོད་པ་བྱས། རང་རྒྱ་ལ་ཤེས་པ་ལ་བདེན་བཞི་སྤོང་མི་ནུས་པས་མ་ཁྱབ་བོ་གསུངས་འདུག་བ། ཁ་སང་རྩོད་ལན་བཏང་ལ་ད་ལྟ་སླེབས་སོང་བ། འགྲེལ་པ་ནི་མ་ཤེས་པའི་རྩོད་པ་དེའི་གནས་ཚུལ་དེ་ང་རང་ཚོ་ལམ་སང་ཤར་རྒྱག་སོང་ཆོག་སོང་མི་འདུག་ག་ཡོད་ཁ་སང་ད་ཚར་སོང་། འགྲེལ་པ་ནི་མ་ཤེས་པའི་རྩོད་པ་མངོན་མཐོ་རྐྱེན་གཞུང་འདི་དྲངས་ནས་འགྲུབ་ཡོང་ག་ལ། ཁོ་ག་ལ་ནི་གཟུང་བ་ཕྱི་རོལ་དོན་དུ་རེད་པ། གཟུང་བ་ཕྱི་རོལ་གྱི་བདེན་པར་ཞེན་པ་དེ་སྤོང་བ་དང་། འཛིན་པ་ལ་བདེན་པར་ཞེན་པ་སྤོང་མི་ནུས་ཟེར་མཁན་དེའི་གནས་ཚུལ་དེ་རང་ག་ནུག་སུ་སོང་ཆོག་ཆོག་མི་འདུག་ག་ཁོ་ག་བ་མི་འདུག་ག་ཟེར་ན། ཐལ་འགྱུར་བའི་ལུགས་རེད་བ། ཐལ་འགྱུར་བའི་ལུགས་ལ་བཤད་ཡོང་ག་ལ། ཕྱི་དང་དུ་ཡི་རྩོད་པ་དེ་ཡོང་སྟངས་གོ། ཕྱི་དོན་དེ་ཡོད་པ་ཡིན་ཙང་། ཨ་ནི་ཕྱི་དོན་བདེན་པར་ཞེན་པའི་ཞེན་པ་དེ་བཀག་ཡོང་ག་ལ། གཅིག་པོ་དེ་ཡང་འཛིན་པ་ལ་བདེན་པར་ཞེན་པའི་ཞེན་བདེན་འཛིན་བཀག་མི་རྒྱུའི་གནས་ཚུལ་ཡོད་མ་རེད་གསུངས། ད་ཁོ་མེད་པ་དེ་ག་ཡོང་ན། ཨ་ནི་རྩ་ཡི་དངོས་པོ་གཅིག་གི་ལྟ་བུ་ག་ཟེར་དུས་ཚོད་གཙོ་བ་གང་ག་གྲུབ་ནས་གྲུབ་ཀྱི་འདུག་ཁོ་གཞི་ཕྱི་རོལ་གྱི་སྟེང་དུ་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་དེ་བཀག་ཡོང་ག་ལ། གཞི་གཞན་གྱི་སྟེང་དུ་བདེན་པར་གྲུབ་མ་གྲུབ་བློ་ཁ་ཕྱོགས་པ་ཙམ་གྱིས་དེ་ནི་སྔར་གྱི་རྒྱུ་མཚན་དེ་བསམ་ནས་ལམ་སང་རྟོགས་དགོས་པ་དེ་ཡོད། རྟོགས་པ་ཡིན་ཙང་དེའི་རྒྱུ་མཚན་བཏང་ནས་གསུང་གི་ཡོད་རེད་བ། དེ་གསུང་བ་ཡིན་ཙང་དེ་རང་རྒྱ་ལ་གཟུང་བ་ཕྱི་རོལ་གྱི་དོན་བདེན་པར་ཞེན་པ་དེ་བཀག་ནས་འཛིན་པ་ལ་དེ་མེད་པ་དེ་རྒྱུ་མཚན་དེ་ག་ནས་ཡོང་བ་རེད་གསུང་ག་ལ། ཁོ་ལ་གཉིས་ཡོད་རེད། གཅིག་བྱས་ན་དབུ་མ་པ་རང་གི་བཤད་ཚུལ་ནང་བཞིན་བཤད་དགོས། དེ་ལྟ་ན་ནི་ད་ཕྱི་རོལ་གྱི་བདེན་པར་ཞེན་པའི་ཞེན་པ་དེ་བཀག་ནས་འཛིན་པ་ལ་བདེན་པར་ཞེན་པའི་ཞེན་པ་བཀག་མི་རྒྱུ་ཡོད་མ་རེད། གཞི་གཅིག་གི་སྟེང་རྟོགས་ན་ཐུགས་སུ་རྟོགས་རྒྱབ་པ་རེད། ཕྱི་རོལ་དོན་དུ་གྲུབ་པ་དེ་ཡོད་པའི་སྟེང་གྲུབ་པ་གནང་འདུག་ག་ད་གཉིས་ལས་འདས་ཡོད་མ། ཡང་མིན་ན་ས་མཚམས་པའི་ལུགས་ཀྱི་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་གི་སྟེང་ནས་བཤད་དགོས་རེད། འོ་དེ་གཉིས་པ་དེ་ལྟ་སོང་སློབ་དཔོན་སེང་གེ་བཟང་པོས་དེ་ལྟ་དེ་ནི་རེད་བ། ཁས་ལེན་པ་རེད། དེ་ཁས་ལེན་པའི་སྟེང་གི་གནས་ཚུལ་དེ་ཡང་ད་ག་ཡིན་ན། སྤྱི་དང་། གཟུང་བའི་སྟེང་དུ་རྫས་ཐ་དད་དུ་གྲུབ་པ་དེ་ཁེགས་ནས། འཛིན་པའི་སྟེང་དུ་གཟུང་བ་དང་རྫས་ཐ་དད་གྲུབ་པ་དེ་མ་ཁེགས་ཟེར་ས་ཡོད་མ་རེད་ཟེར། མེད་པ་དེ་ག་ཡིན་ཟེར་ན། སུ་དབང་པོ་གཏུགས་ན་ཡང་གཟུང་བ་འཛིན་པ་དང་རྫས་ཐ་དད་དུ་གྲུབ་པ་དེ་ཁེགས་སོང་ན། འཛིན་པ་གཟུང་བ་དང་རྫས་ཐ་དད་དུ་གྲུབ་པ་དེ་སུ་དབང་པོ་གཏུགས་ན་གང་ག་ཁེགས་འགྲོ་གི་རེད་གསུངས་པ་རེད་བ། དེའི་རྒྱུ་མཚན་ཡིན་ཏེ། ཕྱེད་ཀ་ཁེགས་ཕྱེད་ཀ་མ་ཁེགས་ཟེར་བའི་གནས་ཚུལ་དེ་ཡོང་ཡ་ཡོད་མ་རེད། ད་འོ་ན་འདིའི་གནས་ཚུལ་དེ་ག་རེ་བྱས་ནས་ཡོང་བ་རེད་ཟེར་ན། དེ་ཡོང་སྟངས་ངོ་ཐེག་པ་གསུམ་གྱི་སྒོམ་བྱེད་ཀྱི་ལྟ་བ་ལ་མི་འདྲ་བའི་ཁྱད་པར་ཡོད་པ་ཡིན་ཙང་། དབང་པོ་རྣོ་འབྲིང་རྟུལ་གསུམ་བཞག་ནས། དབང་པོ་རྣོ་འབྲིང་རྟུལ་གསུམ་བཞག་ནས། དེ་ནས་ལྟ་བ་རབ་དེ་དབུ་མའི་ལྟ་བ་དེ། དེ་ནས་ཐེག་པ་ཆེན་པོ་ལ་བཞག་ལྟ་བ་འབྲིང་ས་མཚམས་པའི་ལྟ་བ་རང་རྒྱ་ལ་བཞག་ཨ་ནི་ཐུན་མོང་བའི་ལྟ་བ་ཡི་ཚོད་དེ་ནི་དེ་རང་རྐྱ་ཐུབ་པའི་རྫས་ཡོད་སྟོང་དེ་ཉན་ཐོས་ལ་བཞག་ནས། དེའི་སྟེང་ནས་ད་ཡང་སྐད་ཆ་འདི་དེ་ཡོང་སྟངས་འདི་འདྲ་ཅིག་བཤད་པ་རེད་གསུངས་ནོ། ད་དུས་ལས་ཀྱི་འདུག་བ། ཁ་སང་ཡི་འགྲེལ་བ་ནི་མ་ཤེས་པའི་བལྟས་པའི་གནས་ཚུལ་ཡོང་སྟངས། ཁྱེད་ཡིད་དུ་ཧོབ་སྟེ་ཡོད་ག་ལ་གོ་ཁྱེད་ད་དྲན་ཆགས་ཀྱི་ཡོད་རེད་བསམ་ན། ཐལ་འགྱུར་བའི་ལུགས་རེད་བ། ཐལ་འགྱུར་བའི་ལུགས་ལ་རྩོད་པ་ཁོ་ལ་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱག་ག་ལ་ཐལ་འགྱུར་ལུགས་ལ་ཕྱི་དོན་ཡོད་པ་ཡིན་ཙང་། ཨ་ནི་ཕྱི་དོན་ངོ་ཡོད་པ་ཡིན་ཙང་། ཕྱི་རོལ་དོན་དུ་གྲུབ་པའི་སྟེང་དུ་དེ་ཁོ་བདེན་པར་འཛིན་པའི་བདེན་འཛིན་འོ་ཞེན་ཡུལ་བཀག་ཡོང་ག་ལ། གཞི་གཞན་ཡིན་ག་འདྲ་ཅིག་གི་སྟེང་དུ་ཡིན་ན་ཡང་བློ་ཁ་རེད་བ། ཁོ་ལ་བདེན་པ་ཡོད་མེད་བློ་ཁ་ཕྱོགས་ན་སྔར་གྱི་རིགས་པ་དེ་བསམ་ཡོང་ག་ལ་ལམ་སང་རྟོགས་རྒྱུ་རྟོགས་པ་དེ་གཞི་གང་གི་སྟེང་དུ་གྲུབ་ཚར་ར་ག་ཡིན་མ་འགྲོ་བ་ཡིན་ཙང་། དེ་ནི་རང་རྒྱ་ལ་དེ་མེད་པ་དེ་ཡོང་ཤེས་མ་རེད་གསུངས་པ་རེད་བ། དེ་ཡིན་ད་འདི་ལ་ད་དེ་གསུངས་འདུག་དེ་ལྟར་བྱས་ན་རང་རྒྱ་ལ་དེ་ཁོ་ན་ཉིད་དོན་ཞིག་ཀྱང་ཡོད་པས་ཟེར། ཡིན་འདི་ད་རྒྱུ་མཚན་ད་རྒྱུ་མཚན་དེ་འདྲ་ཡིན་ཙང་དམིགས་པ་ཡིན་ཙང་ད་རྟོགས་པ་ཅིག་བཞག་དགོས་འདུག་བ། བཞག་ཡིན་ཙང་རང་རྒྱལ་ལ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པས་མ་ཁྱབ་བོ་ཟེར་བ་དང་། བདེན་ཞེན་སྤོང་མི་ནུས་པས་ཁྱབ་ཀྱི་མ་རེད་ཟེར། མི་ཁྱབ་པ་ག་རེ་ཟེར་ན་གཞི་གཅིག་གི་སྟེང་སྟོང་ཉིད་རྟོགས་པ་དེ་འདུག་བ། གཞི་གཅིག་གི་སྟེང་སྟོང་ཉིད་རྟོགས་པ་དེ་ཡོད་པ་དེ་ག་ཟེར་འགྲོ་བ་དེ་ཡིས་ཆོས་ཉིད་ཁོ་ལ་དམིགས་ཀྱི་འདུག་བ། དམིགས་པ་ཡིན་ཙང་ཁོ་དམིགས་གཏན་ལ་ཤེས་པ་ཡིན་ཙང་རྟོགས་པ་དེ་དེའི་སྟེང་གྲུབ། དེ་ལྟར་རྟོགས་པ་ཡོད་པ་ཡིན་ཙང་དེ་ནི་གཞི་གཞན་གྱི་སྟེང་དུ་ད་ནི་བདེན་པ་ཡོད་མེད་བློ་ཁ་ཕྱོགས་པ་ཙམ་གྱིས་དེ་ནི། སྔར་གྱི་རྒྱུ་འབྲས་དུ་བསམ་པ་ཙམ་གྱིས་རྟོགས་ཆོག་གི་རེད། ཡོད་ཡིན་པ་དེ་བདེན་པ་ལ་བདེན་པ་ཞེན་པ་དེ་སྤོང་མི་ནུས་ཟེར་གྱི་དེ་འགྲིག་གི་མ་རེད་ད་གསུངས་ད། ཉན་ཐོས་ལ་ཡང་དེ་ཁོ་ན་ཉིད་རྟོགས་པ་དང་མ་རྟོགས་པ་གཉིས་སུ་འབྱེད་དགོས་པའི་ཕྱིར་རོ་གསུངས་ད། རྟོགས་པ་དང་མ་རྟོགས་པ་གཉིས་འབྱེད་དགོས་པ་ཅིག་རེད་བ། ཉན་ཐོས་ལ་ཡང་དེ་ཁོ་ན་ཉིད་རྟོགས་པ་དང་མ་རྟོགས་པ་གཉིས་སུ་དབྱེ་དགོས་པའི་ཕྱིར། མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས་པས། རེད་བ། ད་ཡིན་ད། འདི་ཡིན་ད་ཐལ་འགྱུར་གྱི་ཁ་ཐུག་བཤད་དགོས་རེད་བ། རེད་བ། ཅི་ཡིན་འདི་དེ་ད་གཞུང་རྩོད་པའི་ཡིན་ད་དེ་དོན་ཡིན་དེ་ཡ་རུ། ཐལ་འགྱུར་རང་གི་ཁ་ཐུག་ལ་ད་ག་རང་ཡིན་འདི་དེའི་གནས་ཚུལ་དེ་ད་ག་རང་བཤད་ཆོག་གི་ཡོད་ཀྱི་རེད་བ། ཐལ་འགྱུར་ལུགས་ལ། སྤྱིར་བཏང་ཐེག་ཆེན་གྲུབ་པའི་རྟེན་རང་བཞིན་གནས་རིགས། ཟེར་ཡས་དེ་ཚོ་ལ་རང་བཞིན་གནས་རིགས་ལ་སེམས་དང་དང་ཆོས་ཉིད་དེ་མེད་པར་ཐལ་འགྱུར་བ་ལ་ཤེས་ཡས་གང་ཡོད་རེད། ཐལ་འགྱུར་བ་ལ་ཁ་ཐུག་ལ་གང་ཤེས་ཡས་མེད་བ། ཡིན་ད། ད་ག་རང་རང་རྒྱུད་པའི་བཤད་སྟངས་ད་ག་རང་ཆེན་འགྲོ་སྟངས་མེད་ཞེས་གཞན་མེད་ཀྱི་ཟུར་དུ་ཐལ་འགྱུར་བ་ལ་མེད་བ་འདྲ་འདུག་ཁོ་རང་ཡེ་ལས།